རྡོ་རྗེ་དཔལ་ལྡན་གྱི་སྐྱག་རྫུན་བཤད་དགོས་མ་རེད། དེ་འདྲ་བྱས་ནས་ཡུ་རོབ་ལ་ལུང་པ་འདི་ན་སོང་ནས་གོང་ཚད་འདི་ག་ཚ་ཅན་ཡིན། ཨ་མེ་རི་ཀ་ལ་སོང་ནས་གོང་ཚད་འདི་ག་ཚ་ཅན་ཡིན། ཀེ་ན་ཌ་ལ་སོང་ནས་འདི་ག་ཚ་ཅན་ཡིན་ཟེར་ནས་མི་འབྱོར་འདྲེ་ལ་ལ་འོ་གོང་ཚད་རྒྱག་ནས་བཙོང་བསྡད་ཀྱི་ཡོད་བ། ལྐོག་ནས་གཏོང་བསྡད་ཡ་དེ་ཚོ་ད་དེ་འདྲའི་མེད་ན་པེ་ཤག་བུ་ལོན་གཏོགས་ད་དེ་འདྲའི་མེད་ན་སླེབས་འོང་ལེ་རེད། སྲིད་སུ་ཟམ་གདོང་བླ་མ་གི་ཧོ་ད་མགོ་ཚོས་ནས་ད་དེ་འདྲའི་བས་ཀྱི་མི་འདུག་ཟེར་ནས་དེ་ནས་རྒྱ་གར་གི་ཧོ་ད་པ་སུ་གི་ལས་ཁུངས་དེ་ཚོ་གི་དེ་ནས་མཛུབ་ཐེལ་ཞུས། མཛུབ་ཐེལ་བརྒྱབ། གཞིས་ཆགས་ཁག་ལ་སོང་ནས་ད་མཛུབ་ཐེལ་བརྒྱབ། དེ་འདྲ་བས་ཡོད་ཚར་དུས་དེ་ནས་མཛུབ་ཐེལ་དེ་གི་ཨ་ན་ལས་ཡོང་ནས་ཁོ་མཛུབ་ཐེལ་གྱི་དེ་རྒྱབ་ཆོག་ཟེར་དུས་མཛུབ་ཐེལ་བརྒྱབ་ཚར་དུས་ད་ཁོ་གི་ལོ་རྒྱུས་དེ་ཚོ་ཚང་མ་དེ་ནས་ཨོ་ད་གློག་ཀླད་ནང་ནས་ཚུར་དོན་ནས་ཁོ་ག་བ་ལ་བསྡད་ཆོག་གི་ཨེ་ད་ག་བ་ལ་བསྡད་འདུག་ག་ནས་རེད་འདུག་ཟེར་ནས་ཁོའི་ལོ་རྒྱུས་ཚང་མ་ད་དེ་ནང་ནས་ཚུར་གཏོང་རྒྱུ་ཆོག་ཡ་ཅེས་བཟོས་ནས་ད། ཨོ་ད་ནང་ལ་སྐྱབས་བཅོལ་མི་ཐོབ་ལས་ཀ་དེ་ནས་ཨོ་ཁོ་རང་ཚོ་གི་རྒྱ་གར་ལ་བཀག་ནས་ད་ཨོ་སའི་རྒྱལ་ཁབ་ཁག་ལ་ང་ཚོ་སྐྱབས་བཅོལ་མང་པོ་ཡོད། སྐྱོབ་གསོ་དགོས་ཀྱི་འདུག་རྫོགས་ས་ཉར་རྒྱུ་ཅིག་དེ་བཟོས་ཡོད་རེད། དེ་ཡིན་ན་ཡང་ད་མང་པོ་ཞེ་པོ་ཅིག་ཤོར་ཚར་རེད། ད་ནས་བཟུང་སྟེ་སྐྱབས་བཅོལ་འགྲོ་དགོས་ན་སྐྱབས་བཅོལ་ཐུབ་ཡོད་མ་རེད། སྐྱབས་བཅོལ་འགྲོ་དུས་ད་སྐྱབས་བཅོལ་ལ་བསྡད་ས་མེད། འོང་ས་མེད། ང་ཚོ་དེ་འདྲ་རེད་འདུག་ཟེར་ནས་ཨོ་ད་ཉར་དེ་ལས་མ་གཏོགས་དེ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་བས་ནི་མགོ་སྐོར་མགོ་གཡོག་ཁེ་རེ་རེད། ད་ཁོ་རང་ཚོ་དགའ་ས་ཁོ་རང་ཚོ་གི་སོ་བས་ཀྱི་ད་བསམ་ཚུལ་དེ་ཚོ་འོང་ཕྱི་རྒྱལ་ལ་གཏོང་། བོད་གཞུང་གི་ངོ་སོ་ཟེར་ནས་དེ་ནི་ཕྱི་རྒྱལ་ལ་གཏོང་། ཏཱ་ལའི་བླ་མ་གི་དངོས་གནས་དྲང་གནས་ཀྱི་མདའ་དྲང་པོ་བྱས་པའི་འོག་ནས་ངའི་མི་སེར་དེ་ཚོ་ད་ཨ་ན་ལ་རྒྱ་གར་ལ་སྐྱབས་བཅོལ་བའི་ཐད་དུས་ང་ཚོ་ལོ་སྟོང་ནང་དེ་ལ་ད་རོགས་འོ་མངའ་སྡེ་ཆགས་ཆོག་གི་མེད། ཚོང་རྒྱབ་ཆོག་གི་མེད། ཚོང་རྒྱབ་ཆོག་གི་མེད་བ། འོ་ད་དེ་འདྲ་རེད་དེ་སྐབས་ལས་འདུག་འོ་ད་ཁྱོད་ཚོ་ལུང་པ་ཕྱི་རོལ་གྱི་རྡོ་རྗེ་ནི་ཀེ་ན་ཌ་རེད། ཡུ་རོབ་རེད། འོ་ཨ་རི་རེད། གཞིས་ཆགས་སྤྲད་གི་རེད། ད་ལྟ་མི་སུ་མ་ཚད་པའི་ལུང་པ་དེ་གི་ནི་ག་ཚོད་སྤྲད་སོང་། ཡུ་རོབ་ལ་ག་ཚོད་སླེབས་སོང་། ཨ་རི་ལ་ག་ཚོད་སླེབས་སོང་། ད་དེ་ཚོ་ལ་ཕར་རོགས་རམ་བཟོས། རོགས་རམ་སྤྲད་བསྡད་དེ་དེ་ཚོ་སློབ་གྲྭ་དེ་ཚོ་བཙུགས། ག་ཚོད་བྱས་སོང་། དེ་ནས་གཡོ་སྒྱུ་ལ་ཁ་གཏད་གི་ཏཱ་ལའི་བླ་མ་གི་དེ་ནས་སློབ་གྲྭ་བཙུགས་རྒྱ་ལ་ཧ་མ་གོ། སློབ་གྲྭ་བཙུགས་བསྡད་མི་དེ་ཏཱ་ལའི་བླ་མ་མ་རེད་ད། སློབ་གྲྭ་བཙུགས་བསྡད་མི་དེ་སའི་རྒྱལ་ཁབ་ཁག་གི་རོགས་རམ་བྱས་ནས་སྤུ་གུ་སྐྱབས་བཅོལ་གི་སྤུ་གུ་དེ་ཚོ་ལ་རོགས་རམ་བྱས་ནས་དཔེ་ཆ་ཁྲིད་ནས་འོ་བཙུགས་བསྡད་ལེ་རེད། དེ་དེའི་ཁ་ནས་ཁོ་ཚོ་གི་འོ་དཔེ་ཆ་ཚང་མ་ཡར་བསུས། སྤུ་གུ་དེ་ཚོ་ལ་ཕར་འགྲོ་སོང་མ་གཏོང་། སྤུ་གུ་དེ་ཚོ་ལ་ཊི་ཝི་གནང་། འོ་ད་བསྡད་ས་ཡག་པོ་མེད། དཔེར་ན་ཉལ་ཁང་ལ་རྒྱུ་ནི་ཟླ་རྒྱུ་ལས་ཉལ་ཁང་ནང་ལ་སྒོ་རྒྱབ་ཡག་ཡོད་མ་རེད་ངོ་མ། འོ་ད་དེ་འདྲའི་འདྲ་བོ་བྱས་དེ་རེད། སྤྲི་མོང་འདྲ་བོ་དེ་དང་ཟ་མ་སྡུག་ཅག་ད་དེ་འདྲ་ཅག་མ་གཏོགས་མེད་དུས་དེ་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡག་པོ་མ་རེད། ད་དཀའ་ལས་དཔེ་མ་སྲིད་པ་ཁག་པོ། འོ་དེ་འདྲ་ཆགས་བསྡད་ཡག་དེ། འོ་ད་དེ་འདྲ་ཆགས་བསྡད་ཡག་དེ་ཡར་རྒྱས་ཚང་གི་སྤུ་གུ་ཁ་ནས་སུས། འོ་སྐྱབས་བཅོལ་ཁ་ནས་སུས། སྐྱབས་བཅོལ་གི་སྐྱོ་སོ་དེ་སུས། སྤུ་གུ་ཁ་ནས་སྤུ་གུ་ལ་སློབ་གྲྭ་འོ་འགྲོ་ས་གི་དཔེ་ཆ་སྤྲད་ཡོང་ལ་དེ་འདྲ་ཁ་ནས་སུས། འོ་དགེ་རྒན་ཡག་པོ་མ་ཐུབ། འོ་འགྲོ་ས་ཚ་ཧྲ་ས་དེ་འདྲ་ཐུབ། འོ་ད་དེ་འདྲ་བས་བསྡད་འདུག་དེ་ནས་ད་སྐྱབས་བཅོལ་གི་སྤུ་གུ་དེ་ཚོ་ལ་ཡོན་ཏན་ཨེ་འདུག་ཤེས་པ་ཨེ་འདུག་སུ་ལ་ཡག་པོ་ཚ་ཨེ་འདུག་ད་ལྟ་ཨ་མེ་རི་ཀ་དང་ཡུ་རོབ་ལ་སླེབས་ནས་ད་ལོ་འོ་80 90་གོ་གྲངས་བཞུགས་ནས་འོ་ད་2000་འདྲ་བོ་དེ་སླེབས་ཡོད་རེད། ད་དེ་ཚོ་སླེབས་འོང་རྒྱུ་དེ་ཚོ་ལ་ད་ཨ་རི་དང་ནས་ཨ་རི་གི་འོ་ལས་ཀ་ཡག་པོ་ཐོབ་བསྡད་རྒྱུ་དེ་ཚོ་མང་པོ་ཆགས་ཚར་རེད། ད་ད་ལྟ་ནས་ཆགས་བསྡད་ཡོད་རེད། ཡུ་རོབ་སླེབས་འོང་དེ་དེ་ནང་བཞིན་ཆགས་ཡོད་རེད། འོ་དེ་ནང་བཞིན་ཀེ་ན་ཌ་ལ་ཡག་པོ་དེ་འདྲ་ཆགས་བསྡད་ཡོད་རེད། གཞུང་གི་པོ་ལི་སི་དང་ཚུགས་ཡོད་རེད། མི་རེ་ལ་ཁང་པ་རེ་ཟེར་ནས་དབྱེ་འབྱེད་བྱེད་དགོས་པ་མ་རེད། འོ་ད་སོ་སོ་འབྱུང་བསྡད་ན་དེ་ཚོ་ལ། འོ་དེ་ཚོ་ལ་ལྟ་སྒོ་སྤྲད་ནས་དཔེ་ཆ་ཚུད་རོགས་པ་ཚུད་ལྟ་སྒོ་སྤྲད་ནས་དེ་ནས་ལས་ཀ་ཚུད་དགོས་གི་ཡོད་མ་རེད། དེ་ཚོ་ལུང་པ་ལ་ད་དངོས་གནས་དྲང་གནས་ཀྱི་འོ་འགྲོ་སོང་ཡོད་རེད། བོད་གཞུང་ལ་དང་པོ་དེ་ནས་ལས་ཀ་ཕྲན་བུ་བྱས་འོ་དེ་དེ་ཚོ་ལྟ་སྒོ་ག་རེ་བྱས་ནས་ཡར་ཚུད་དགོས་གི་རེད་ཧ་གོ། ད་རོགས་དེ་ཚོ་གི་ངས་ད་བོད་མི་མང་ལ་ཞག་ཚི་ཞུ་རྒྱུ་འོ་ཚོ་སྐད་ཆ་བཤད་དགོས་རེད། ཞག་ཚི་ཞུ་ཟེར་འོ་ས་རེད། ད་སོ་སོའི་ལྟོ་གོས་ཚུད་བསྡད་དགོས་ས་རེད། འོ་ད་དེ་འདྲའི་སྐད་རེད། ད་རོགས་ཁྱོད་ཀྱི་ག་རེ་ཞུ་རྒྱུ་འོ་ང་ཚོ་ཐད་ཀར་ཐུག་གི་མ་རེད། ང་ཚོ་ཐད་ཀར་ལས་ཀ་བྱེད་དེ་གཞུང་ལས་ཀ་བྱེད་ལས་ཏཱ་ལའི་བླ་མ་མཉམ་དུ་ལ་དེ་ནས་འོ་བོད་གཞུང་ལས་ཀ་བྱེད་ལས་བསམ་ནས་ང་ཚོ་ཐད་ཀར་ཁང་པ་ལ་འོ་ལས་ཀ་སྤྲད་གི་མ་རེད། ལས་ཀ་སྤྲད་ཡ་ཕར་བཞག་ནས་འོ་མ་གཉའ་རྡུང་བྱེད་འདྲ་མི་འདྲ་བྱེད་བསྡད་གི་རེད། ཧ་གོ་གི་མེད་པས། འོ་དེ་འདྲའི་རེད། ད་རོགས་ལས་ཀ་ག་རེ་ལས་འོ་ཟེར་ནས་བྱེད་མ་ཡོང་། ཡིན་ན་ཡང་བོད་མི་ཁང་པ་གི་གཞིས་ཆགས་ཁག་དང་ཁང་པ་གི་དགོན་པ། འོ་ཅེ་ང་རང་འདྲ་བོ་བྱས་ན་དགོན་པ་ནང་ལ་ངས་ཁྱོད་ལ་རྒྱོབ་སྤྲད་དགོས་ཡ་ད་ཆི་མེད་དེ། ཡིན་ན་ཡང་འདི་ནང་ལ་གྲྭ་མི་ 500་ཐམ་པ་འདུག་འདི་ཚོ་ལ་ཞུ་ལེ་ཡིན། ང་རང་འདྲ་བོ་བྱས་ན་ཆུང་ཆུང་དུས་ནས་ལོ་40་50་མ་རེད་བར་དུ་ལ་ད་དེ་འདྲའི་བྱས་ནས་གྲྭ་ཚང་ནང་བསྡད། གྲྭ་ཚང་ནང་ནས་ཕོགས་ཡོད་མ་རེད། སྐྱོ་ཚོ་ཡོད་མ་རེད། ཚང་མ་གྲྭ་ཆུང་དེ་ཚོ་ལ་ཡི་གེ་སློབ། གྲྭ་ཆུང་དེ་ཚོ་ལ་ད་ང་རང་གི་ཤེས་ཚོད་འཛོམས་པ་མདོང་སློབ་གཉེར་ཐེག་བདུན་ཚང་། ད་དེ་ན་འདི་གཏོར་བཟོ་མ་བྱེད། ང་རང་གི་ཤེས་ཡ་དེ་ང་རང་གི་ལས་འགན་ཐོག་ནས་སློབ། གྲྭ་ཚང་ལ་རྡོག་ཐ་ས་ནས་མ་ཤེས་ནས་ཡར་བཟུང་སྟེ་གཉེར་པ། གཉེར་པ་ནས་བཟུང་སྟེ་ཡར་འཆི་དགོས་ས་ད་ན་གྲྭ་ཚང་ལ་རང་སྲོག་བློས་གཏོང་ལས་དེ་ནི་གི་མི་ཡིན། དེ་ཚོ་ལ་བརྩི་གི་མ་རེད། དེ་ཚོ་ལ་བོད་མི་ལ་བརྩི་གི་མ་རེད། གང་ཡིན་ཟེར་ན་རི་བོ་དགེ་ལུགས་པ་ཏཱ་ལའི་བླ་མ་གི་དགེ་ལུགས་པ་དེ་ཚོ་མ་རེད་བ། ཏཱ་ལའི་བླ་མ་གི་མ་རེད། ང་རང་ཚོ་རང་ཁ་རང་གསོ་ད་བློ་བཟང་སེང་གེ་ལབ་གི་འདུག་བ། རང་ཁ་རང་གསོ་འདྲ་བོ་བྱས་ནས་བསྡད་དེ་རེད་བ། དེ་ཚོ་ལ་བརྩི་གི་མ་རེད། དེ་ཨེ་ཙི་མེ་ཙི་ལྟ་རྒྱུ་ཡ་ཅི་མེད། བློ་ཕམ་རྒྱུ་ཡ་ཅི་མེད། སོ་སོ་འགྲོ་ས་གི་ལུང་པ་ག་ན་སོང་ན་ང་གི་ད་ཕོ་ལ་བཙོང་རུས་དྲུག་ལ་བཙོང་རྒྱུ་ཡ་ཅི་མེད། མུ་ག་པེ་ལེ་སྐྱེས་ནས་ཟ་མ་སུས་བསྡད་མི་དེ་འགྲོ་ཅི་མེད། ད་དེ་ར་ད་ལྟ་ཁོ་དེ་ནས་གཡོ་སྒྱུ་ལ་ཁ་གཏད་འདྲ་བོ་དང་། དྭགས་པོ་ཐུབ་བསྟན་འདྲ་བོ་དང་། འདི་ཚོ་གི་ད་ནང་ཞོགས་ཀས་ཐེབས་རྒྱ་ཅིག་སྤྲད་མི་ཅིག་ཞོགས་རྒྱ་ཅིག་སྤྲད་མི་ཅིག་འོང་ན་དེའི་ཁ་ལ་རྒྱུག་ནས་ཅབ་ཅབ་ཅབ་དོ་ནས་དེ་ལ་གཏོར་ར་གཏོང་གཏོང་བས་དོ་ཟེར། ཉིན་གུང་གི་ལྟོ་ཅིག་སྤྲད་མི་འོང་ན་ཡང་དེའི་ཁ་ལ་རྒྱུག་ནས་དེའི་ཁ་ལ་ཅབ་ཅབ་ཅབ་དོ་གཏོང་བས། དོ་དགོང་དགོང་དག་ཁ་ལག་ཅིག་སྤྲད་མི་ད་ནི་དེའི་ཁ་ལ་རྒྱུག་ནས་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་བས་གཏོང་བས། དེ་ནས་ངུ་དགའ་དཔེ་ལས་འཁྲབ་གཏོང་བས། དེ་ཡང་དེ་འདྲའི་གི་ད་ལྟོ་གི་ཚེ་གི་ཐོག་མ་སོང་ཟེར་ཁྱོད་ཡ་ཡིན་ད། དེ་དྭགས་པོ་ཐུབ་བསྟན་ཁྱོད་རང་དང་དེ་ནས་གཡོ་སྒྱུ་ལ་ཁ་གཏད་ཁྱོད་ཚོ་དགའ་གི་ཡོད་ན། ད་ངས་སྟོང་པ་ཉག་ཉག་ལ་མཛུབ་གུ་ཧྲིལ་ཧྲིལ་ཏཱ་ལའི་བླ་མ་གོང་ལ་ཁྱེར་མ་སོང་བལྟས་མ་སོང་ཟེར་ནས་བདེན་པ་གི་སྐད་ཆ་བཤད་གི་ཡོད། དེ་ལ་སྐུ་སྒེར་ཡིག་ཚང་གི་ང་རྡོ་རྗེ་དཔལ་ལྡན་ལ་ཁ་གཏད་བཅག་ཕོད་མང་གི། རྡ་རམ་ས་ལ་ཇ་ཚོགས་དེ་ག་ང་ལ་ཁ་གཏད་བཅག་ཕོད་མང་གི། བཅག་ཡ་དང་ན་ད་ལྟ་བཅག་ཤོག་ཡ། ད་ཤོག་ད། ད་ག་ཟེར་དུ་ཁྱེད་ནས་ཁྱོད་དྲ་རྒྱ་ནང་ལ་ཁྱོད་ཀ་ཏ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 ་དབང་ཆ་སྤུ་ཙམ་གྱི་མི་གི་ཁྱོད་པོར་ཙོང་རེད་དེ་ད། ཁྱོད་རྒད་པོ་རེད་དེ་ད། ཤི་རེད་ན་མ་ཎི་ཅིག་མི་བགྲང་། མ་ཎི་བགྲང་དང་མ་བགྲང་སོང་ནས་བཀའ་བཀྱོན་གཏོང་དགོས་ཡ་ཆེ་ཡོད་མ་རེད། ཉ་སེམས་སེམས་ཅན་བསད་དེ་འདྲའི་རེད་དེ་མི་གི་ལས་ངན་པ་མང་པོ་ཡོད་རེད། དེ་ཚོ་ལ་བཀའ་བཀྱོན་གཏོང་དགོས་ཡ་ཆེ་ཡོད་མ། སོ་སོ་གི་མི་གི་ད་དགོང་སེམས་མ་མི་བརྩི་ནས་དེ་ནས་ཉ་བཙུགས་སེམས་ཅན་བསད་དེ་འདྲ་རེད་དེ་ཡ་ལ་ཁྱོད་གི་དེ་ཚོ་ལ་དེ་ཚོ་གི་སྡིག་ཅན་མང་པོ་ཡོད་རེད། དེ་ཚོ་ལ་ཁྱོད་དྭགས་པོ་ཐུབ་བསྟན་རེད། ད་གཡོ་སྒྱུ་ལ་ཁ་གཏད་རེད། ཁྱོད་ཚོ་འདྲ་བོ་གི་ད་དེ་ཚོ་ལ་གཅིག་བས་ཀྱི་མི་ད་གཉིས་བས་ཀྱི་མི་ད། ཁྱོད་ཚོ་པོར་ཏོ་རེད་དེ་ད། དཔའ་མགོ་རེད་དེ་ད། གོ་རྒྱུ་མི་ད་ཚོར་རྒྱུ་མི་ད་སྐད་ཆ་བཤད་གི་འདུག་ད་དེ་འདྲ་རེད། དེ་ནས་གཡོ་སྒྱུ་ལ་ཁ་གཏད་གི་འདི་དྲ་རྒྱ་འདི་ནང་ལ་མི་ད་500་ཐམ་པ་འདུག་ཁྱོད་རང་གི་སྐད་ཆ་དེ་ཚོ་ལ་དགའ་ཉེན་ཡོད་མི་སུ་གཅིག་ཡོད་མ་རེད། ཚང་མ་རྩིག་པ་ཟ་བསྡད་དགོས་རེད། ང་རྒྱལ་ལངས་བསྡད་དགོས་རེད་ཟེར་ནས་ཁོ་གི་གོང་དུ་ལ་སྐྱེས་སོང་ཨ། ལྟས་ཅི་རེད་དེ། དེ་ནས་དྲ་གྲོགས་མང་པོ་ཅིག་གིས་ང་གི་སྐད་ཆ་དེ་ཚོ་ཡག་པོ་ཤེས་སོང་ཟེར་ནས་དགའ་རྟགས་མང་པོ་གཏོང་སོང་ཨ། ད་དེ་འདྲའི་གཏོང་འོང་དུས་ཁྱོད་རྡོ་རྗེ་དཔལ་ལྡན་གི་ད་འདིའི་ནང་ལ་ཡོད་ཚད་ཚང་མ་རྡོ་རྗེ་ཤུགས་ལྡན་གི་རེད། དེ་འདྲ་ཡིན་དུས་འདིའི་ནང་ལ་ངུ་དགའ་བྱས་ནས་ཁྱོད་གི་ད་སྐད་ཆ་དེ་ཚོ་བཤད་གི་ཡོད་རེད། ཏཱ་ལའི་བླ་མ་ལ་རྨ་ཤ་ཕར་བསྡད་བྱུང་ན་ཁྱོད་ད་དེ་ནས་དགའ་རྟགས་ཐོབ་རྟགས་མང་པོ་གཏོང་གི་འདུག་སོང་དེ་ཞོག་ད་དེ་ཞོག་ཁྱོད་བཤད་རེད་ཟེར། ད་སྐད་ཆ་གོང་དུ་བཤད་རྒྱུ་དེ་དང་དེ་ནས་འོག་ལ་བཤད་རྒྱུ་དེ་གཉིས་མཚུངས་འདུག་བས། ད་སྐད་ཆ་ག་རེ་བདེན་པ་རེད། སྔོན་མ་དེ་ནང་ལ་འདིའི་ནང་ལ་ཡོད་ཚད་ཚང་མ་500་ཐམ་པ་དང་ཚང་མ་ཁྱོད་སྐད་ཆ་ལ་དགའ་ཉེན་སུ་གཅིག་ཡོད་མ་རེད་ཟེར་བཤད་སོང་བ། དྭགས་པོ་དེ་གི་བཤད་སོང་བ། ཁོ་གཡོ་སྒྱུ་ལ་ཁ་གཏད་ཁོ་རང་གི་བཤད་རེད། སྐར་མ་ཁ་ཤས་ཀྱི་སེ་ཀན་ཁ་ཤས་ཀྱི་མཇུག་ལ་འདི་ནང་ལ་ཡོད་ཚད་ཚང་མ་རྡོ་རྗེ་གཅོད་པ་རེད། དེ་ལ་ཏཱ་ལའི་བླ་མ་ལ་མ་ཆ་མེ་ཏ་བའི་མོང་ལ་དགའ་འགྲོ་རེད། དེ་གི་དེ་ནས་ཁྱོད་ཀ་དེ་རེད་ཙམ་ཁྱོད་ངུ་དགའ་ངུ་སྐྱོབ་དེ་གི་བྱེད་དགོས་རེད། ང་ཚེ་རིང་ངུ་དགའ་ངུ་སྐྱོབ་ཅིག་དགའ་རྟགས་ཅིག་གཏོང་ཤེས་དང་ཟེར་ནས་ང་ངུ་དགའ་ཅིག་དཔེ་ལེགས་ཅིག་དཔེ་ལེགས་འཁྲབ་ཤེས་དགོས་ཡ་ཅིག་གོ་དེ་མེད། ང་ལ་ངུ་དགའ་གཏོང་འོང་ན་ང་ལ་ག་རེ་ཕན་གི་རེད། དེ་དགའ་བསྡད་ན་ད་ཡག་རེད་བ། དེ་ཡིན་ན་ཡང་རྡོ་རྗེ་གཅོད་པ་འཛོམས་མི་དེ་ཚོ་གི་མི་ཉུང་སོང་རྒྱུ་ཅིག་རེད། ང་ཚོ་ཚོ་ཁག་13་གི་ཉུང་སོང་རྒྱུ་དེ་འདྲ་ཅིག་རེད། ང་ཚོ་ཆུ་བཞི་སྒང་དྲུག་གི་ཉུང་སོང་རྒྱུ། ཆུ་བཞི་སྒང་དྲུག་གི་ཉུང་སོང་རྒྱུ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཅིག་གི་ཐོག་ནས་ང་གི་ ཧོ། རྡོ་རྒྱ་ཤོག་པ་ལ་ང་གི་ཧོ་རྒྱབ་སྐྱོར་ཞུ་གོ། དེ་འདྲ་མ་འགྲིག་ལི་གྲུབ་མ་ཁྲ་ལི་དངོས་གནས་དྲང་གནས་ཀྱི་བདེན་པ་མེད་འཇོག་གི་ལས་ཀ་ལས་ནི་ཧོ་བོད་མི་མང་དྲིས་ནས་དེ་ནས་ཧོ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡིན་ཟེར། ཁོ་རང་གི་མི་ལོ་40་ནང་དེ་བསྟན་བདེ་ལེགས་ཀྱི་སྲུང་མ་དེ་འདྲེ་རེད་དེ་འདྲ་ཟེར། རྡོ་རྗེ་ཤུགས་ལྡན་ཁོ་རང་གི་མི་ལོ་ཙམ་ན་དེ་ལ་དེ་ནས་བསྟན་ད་དེ་ག་ལ་གསོལ་ཁ་དེ་ཚོ་ཐུན་མོང་དུང་ཁ་དགོན་ནས་བརྩམས་དེ་དུས་དགའ་ལྡན་གནས་སུ་མར་གདན་འདྲེན་ཞུས་ནས་དེ་ནས། བདག་གི་ལུས་ངག་ཡིད་གསུམ་གྱི་ས་མཐའ་ལས་ཟེར་དེ་མི་དེ་གི་ཆོས་སྐྱོང་དེ་འདྲ་ཅིག་གི་ཅིག་ལ་དེ་ནས་མཐོ་དུ་མཐོ་དུ་མཐོ་ཚོང་མི་ཚོ་དགའ་ལྡན་ནས་ནི་མར་སེང་དེ་ཁོ་ཏཱ་ལའི་བླ་མ་གི་ལུས་ངག་ཡིད་གསུམ་གྱི་ས་ཕུལ། འོ་མ་འགྲིག་མ་འགྲིག་མི་ཚོང་མ་ཚོང་མི་ཚོང་ནི་འོ་ད་འདྲེ་རེད་དེ་ད་གདོན་རེད་དེ་ད། དེ་དང་འགྲོ་བ་ཀུན་ལ་འཚེ་བ་བྱེད་དེ་གི་འདུག་ཁོ་སྐྱེ་མི་གི་སྐྱེ་མི་ཟེར་ཤོག་ན་ང་ཚོ་གོ་མི་གི་གོ་མི་ཟེར་ས་རེད་བས། ད་དེ་ག་རེ་ལ་ཡིན་གི་ལབ་དགོས་རེད་ཨ། ངོ་ཚ་ཡ་སྐད་ཆ་བཤད་དགོས་རེད་བ་ད། ཁྲིད་ཀྱི་དོ་འོ་ལི་སྐད་ཆ་བཤད་དགོས་རེད་བ། ཁྲིད་ཡོད་ས་ཨེ་ཡོད་རེད། ཀྱི་དོ་འོ་ས་ཨེ་ཡོད་རེད། ཨོ། ད་ཏཱ་ལའི་བླ་མ་གི་དེ་འདྲའི་འདྲ་བོ་བྱས་ཀྱི་ཁོ་དྭགས་པོ་ཐུབ་བསྟན་འདྲ་རེད་དེ་ཡིན་ན་ཡང་དེ་གཡོ་སྒྱུ་ཁ་གཏད་གི་ཨོ་སྐད་ཆ་བཤད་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 དེ་རེད། ད་ཁོའི་ཁ་ཚོང་རྒྱབ་ད་ཀྲ་ཀྲ་ལ་ལ་ཁྱོད། སྡེ་པ་ལས་དང་པོ་སླེབས་འོང་དུས་སྣེ་ལེན་ཚོགས་པ་གི་ཁྱོད་ལ་ཨོ་པེ་ཤ་ག་ཚད་སུ་ག་ཚད་སྐྱེའོ་དེ་ཏཱ་ལའི་བླ་མ་གི་སྤྲད་དེ་ལས་རེད། ཁྱོད་ག་ཚད་སུ་ཚང་མ་ངས་ཧ་གོ་གི་ཡོད། ག་ཚོད་སྐྱེས་སོང་། ཡང་སྐར་མ་ཁ་ཤས་ཞོག་ནས་ཁྱོད་ནེ་པ་ལི་རེད་ཀྱི་འདུག་ཨ་ཟེར། ཁྱོད་ནེ་པ་ལི་ནས་སྔོན་མ་ནས་བུད་སོང་རྒྱུ་རྒྱ་གར་ལ་སྔོན་མ་ནས་འགྲོ་ཚར་རྒྱུ་རེད་ད། ཁྱོད་བོད་པ་མ་རེད་ཟེར། བོད་པ་ལ་ཇུས་གཏོགས་མེད་ཟེར། བོད་པའི་ནང་ལ་སྐྱེས་མ་ཡོང་ཟེར། ཨོ་ཀྲ་ཀྲ་ལགས་ལ་བོད་པ་ནང་ལ་རྒྱུན་ནས་སྐད་ཆ་བཤད་མི་ཆོག་ཟེར་ནས་ག་ཚོད་བྱས་སོང་། དངོས་གནས་དྲང་གནས་ཀྱི་ང་ཚོ་གི་ཕར་ཁོ་ལ་བཤད་དགོས་པ་མ་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་བཤད་རེས་མི་དགོས་བྱུང་ན་ཨ་མདོ་ཟེར་ཡ་དེ་སྔོན་མ་བོད་ཆུ་མ་ཤོར་བོད་ལུང་པ་ཡོད་བསྡད་དུས་རྒྱ་སི་ལེ་ནས་མགོ་བཏང་ནས་བོད་ལ་འགྲོ་ས་མེད་པ། རྒྱ་སྡེ་ཟེར་འོང་དུས་དེ་ནས་འབྲི་ཆུ་ཕར་ནས་བཟུང་སྟེ་ཡར་རྫོང་ཆེན་དུ་དེ་གའི་ཚང་མ་རྒྱ་སྡེ་རེད་བསྡད་བསྡད་པ། དེ་ཚོ་སྤྲད་ཀ་དེ་རེད་ཁ་ཚོ་བོད་ཡིན་བཟོ་དགོས་རེད་ལོས་ཡིན། ང་ཚོ་ཆ་ཚང་གཅིག་པ་རེད། ཨོ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་སྐད་ཡིག་གཅིག་པ་རེད། ཆོས་ལུགས་གཅིག་པ་རེད། ང་ཚོ་གང་ཡང་མི་འདུག་ང་ཚོ་ཚར་ཚུར་མཇལ་ཡོང་ན་འགྲིག་གི་འདུག་དེ་ཡིན་ན་ཡང་དྭགས་པོ་དེ་ནས་ཁོ་དྭགས་པོ་ཐུབ་བསྟན་ལ་ཆོག་ནི་རོ་དགོངས་དག་ཨོ་དེ་ནས་གཡོ་སྒྱུ་ལ་ཁ་གཏད་ཁོས་བཤད་སྟངས་འདྲ་བོ་ཅིག་བྱས་ན་ད་དངོས་གནས་བོད་མི་མང་དེ་ག་ནས་སུ་བོད་འདུག་སུ་དངོས་གནས་དྲང་གནས་བོད་མི་མང་དེ་ལ་མ་བསྡད་ན་ཨོ་ད་དངོས་གནས་ཁེ་བཟང་ཅིག་ཟ་ཡ་འདུག་ཅིག་